ད་འདི་ནས་མར་དགེ་སོགས་10་ལ་སྒྲིབ་པའི་གི་སྒྲིབ་པ་ཟེར་ཡ་ད་དེ་བསྟན་ཡོང་གི་ཡོད་རེད། ད་འདི་ནས་མར་ཡང་སྒྲིབ་བྱ་རྣམ་པ་10་ཡོད་རེད། དེ་ལ་སྒྲིབ་པའི་སྒྲིབ་པ་རྣམ་པ་10་གསུངས་རེད། འོ་དེ་ལ་དེ་ནས་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་མདོར་བསྟན་རེད། དེ་ལ། དགེ་ལ་སོགས་པ་10་ལ་ཞེན། ཡང་སྒྲིབ་བྱེད་ཀྱི་སྒྲིབ་པ་གང་ཡིན་པ་དེ་ཉིད་ལ། ད་དགེ་བ་ལ་སྦྱོར་བ་མ་ཡིན་པ། དེ་བཞིན་དུ་བྱང་ཆུབ་སྒྲུབ་པའི་གི་ཐབས་ལ་སྦྱོར་བ་མ་ཡིན་པ་ལ་སོགས་པ་ད་འོག་ནས་མར་སྒྲིབ་བྱ་རྣམ་པ་10་བཤད་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་10་པོ་དེ་ལ་སྒྲིབ་པར་བྱེད་པའི་གི་ཡང་སྒྲིབ་པའི་གི་རིགས་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་ཡང་དེ་སྡེ་ཚན་གཞན་ཡིན་པ་དེ་ནི་རིག་པར་བྱའོ། ད་ལྟའི་གོང་དུ་བཤད་པའི་གི་ཀུན་སྦྱོར་དགུ་པོ་དེ་ལས་གཞན་པའི་གི་ཡང་སྒྲིབ་པ་དེ་འདྲ་ཡང་ཡོད་ཆོག་རེད་གསུངས་རེད། ད་འདི་སྐབས་སུ་རྫས་གཞན་ཡོད་ཚུལ་ཕལ་ཆེར་བཤད་དགོས་མ་རེད། སྒྲིབ་པ་ཁ་ཤས་དེ་བྱེད་ལས་ཀྱི་ཐོག་ནས་དེ་ནི་ཀུན་སྦྱོར་ནང་ལ་འགྲོ་འགྲོ་མཁན། ཁ་ཤས་དེ་ནི་དགེ་བ་ལ་སོགས་པར་སྒྲིབ་མཁན་ལ་འགྲོ་འགྲོ་མཁན་དེ་འདྲ་ཡོད་ཆོག་རེད་བ། འོ་དེ་རེད། ད་དེ་གི་མདོར་བསྟན་རེད། ད་གཉིས་པ་རྒྱས་པར་བཤད་པ་དེ་ལ་སྒྲིབ་བྱེད་30་ཐམ་པ་བཤད་ཡ། ད་འདི་དགེ་བ་ལ་སོགས་པ་སྒྲིབ་བྱ་10་ཡོད་རེད། དེ་སྒྲིབ་བྱ་10་པོ་དེ་ལ་སྒྲིབ་བྱེད་དེ་ལ་དེ་ནི་30་ཐམ་པ་དེ་འདྲ་ཅིག་ཡོད་རེད་གསུང་གི། དེ་ཡིན་དུས་ནི་མ་དེ་ནི་སྒྲིབ་བྱ་30་ཐམ་པ་བཤད་པ། དེའི་མཇུག་ལ་དེ་ནི་སྒྲིབ་བྱེད་ད་ལྟ་འདི་ནི་དགེ་ལ་སོགས་ཟེར་མ་གཏོགས་སོགས་ཁོངས་ལ་མ་གཏོགས་བཤད་མ་སོང་། དེ་ཡིན་དུས་དེ་10་པོ་དེ་ག་རེ་ག་རེ་ཡིན་མིན་བཤད་པ། དེ་ནི་དེ་འདྲ་བོ་སྒྲིབ་བྱེད་30་ཐམ་པ་དེ་དང་སྒྲིབ་བྱ་10་པོ་དེ་གཉིས་ཕན་ཚུན་སྦྱར་ནས་བཤད་པ་ད་དེ་འདྲ་རྣམ་པ་གསུམ་སླེབས་ཡོང་གི་ཡོད་རེད། དེའི་ནང་ནས་དང་པོ་སྒྲིབ་བྱ་རྣམ་པ་30་ཐམ་པ་དེ་ངོས་འཛིན་གནང་ཡོང་གི་ཡོད་རེད། འོ་ཡ། སྦྱོར་བ་མེད་དང་སྐྱེ་མཆེད་མིན། རྣལ་འབྱོར་མིན་པས་གང་བྱེད་དང་། སྐྱེ་བ་མེད་དང་ཡིད་མི་བྱེད། ཚོགས་ནི་རབ་ཏུ་མ་རྫོགས་དང་། ལ་སོགས་པ་དག་གསུངས་པ་རེད། ད་འདིར་མར་30་ཐམ་པ་བཤད་ཡོང་གི་ཡོད་རེད། དེའི་ནང་ནས་དང་པོ་ག་རེ་གསུངས་པ་རེད་ཟེར་ན། སྦྱོར་བ་མེད་པ་གསུངས་པ་རེད། ད་དགེ་བ་ལ་སོགས་པ་10་ལ་དེ་ནས་སྒྲིབ་མཁན་གྱི་སྒྲིབ་པ་30་ཐམ་པ་ཡོད་དུས་དང་པོ། དེ་ནི་སྦྱོར་བ་མེད་པ་ཟེར་ཡ་དེ་རེད། ད་སྦྱོར་བ་མེད་པ་ཟེར་དུས་ཙང་ནས་གཙོ་བོ་བག་མེད་དང་ལེ་ལོ་གི་གཞན་དབང་དུ་གྱུར་སོང་བ་རེད། བག་མེད་པ་དང་ལེ་ལོ་གི་གཞན་དབང་དེ་ལ་གྱུར་ཡོང་དུས་ཙང་ནས་དེ་ནི་དགེ་བ་ལ་ང་ཚོ་ཅིག་སྦྱོར་བ་བྱེད་ཐུབ་མ་རེད། དགེ་བ་ལ་སྦྱོར་ཟེར་དུས་ཙང་ནས་དགེ་བ་ལ་བརྩོན་འགྲུས་བྱེད་ཐུབ་མ་རེད། གུས་སྦྱོར་དང་རྟག་སྦྱོར་གྱི་བརྩོན་འགྲུས་ལ་སོགས་པ་བྱེད་མི་ཐུབ་པ་རེད། དེ་འདྲ་བོ་དེ་ལ་དེ་ནི་སྒྲིབ་པར་བྱེད་མཁན་དེ་བག་མེད་དང་ལེ་ལོ་ལ་སོགས་པ་རེད། དེ་འདྲ་ཡིན་དུས་ཙང་ནས་སྦྱོར་བ་མེད་པའི་གི་དེ་ནི་སྒྲིབ་པ་དང་གཅིག་རེད། དགེ་བ་ལ་སྦྱོར་བ་མེད་པ་དང་གཅིག་བྱས། དེ་ནས་སྐྱེ་མཆེད་མིན་པ་གསུངས་པ་རེད། སྤྱིར་བཏང་སྐྱེ་མཆེད་ཟེར་ཡོང་དུས་ཙང་ནས་ང་ཚོ་ནམ་རྒྱུན་དཔེར་ན་ད་ལྟ་འདི་ད་མིག་གི་དབང་པོ་དེ་ཚོ་ལ་སྐྱེ་མཆེད་ཟེར་གྱི་རེད་བ། དེ་དུས་ག་རེ་ཟེར་ན་སྐྱེ་མཆེད་ཀྱི་གོ་བ་དེ་ག་རེ་ཟེར་ན་མིག་གི་རྣམ་པར་ཤེས་པ་སྐྱེ་ཞིང་དེ་མར་རྒྱུན་ཆད་པར་བྱེད་པ་ཅིག་ལ་སྐྱེ་མཆེད་ཟེར་མིག་དབང་དེ་ལ་ངོས་འཛིན་བྱེད་ཀྱི་རེད་བ། གཟུགས་ཀྱི་སྐྱེ་མཆེད་ཟེར་དུས་ཙང་ནས་མིག་ཤེས་དང་མིག་ཤེས་དེ་ཉིད་གཟུགས་ཀྱི་རྣམ་ལྡན་དུ་སྐྱེ་ཞིང་རྒྱུན་རིང་བ་བར་ཆད་པར་བྱེད་མཁན་ཡིན་དུས་ཙང་ནས་ཁོ་སྐྱེ་མཆེད་ཟེར་མིང་བཏགས་འདུག་བ། དེ་ནང་བཞིན་ད་ལྟ་འདི་ནས་སྐྱེ་མཆེད་གསུང་ཡ་དེ་དོན་དག་དེ་རེད་དེ། ཡིན་ན་ཡང་སྦྱར་ས་ཁ་ཁ་རེད། སྐྱེ་མཆེད་མ་ཡིན་པ་གསུང་དུས་ཙང་ནས་བྱང་ཆུབ་སྒྲུབ་པའི་ཐབས་མ་ཡིན་པ། བྱང་ཆུབ་སྒྲུབ་པའི་ཐབས་ཡིན་པ་དེ་ལ་སྐྱེ་མཆེད་ཡིན་པ་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་བྱང་ཆུབ་སྒྲུབ་པའི་གི་ཐབས་དེ་ལ་བརྟེན་ནས་རྣམ་མཁྱེན་གྱི་ལམ་ཡང་དག་པ་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། དེ་མུ་མཐུད་ནས་སངས་རྒྱས་ཀྱི་ས་ལ་ཡང་མཆེད་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་སྐྱེ་མཆེད་ཡིན་པ་རེད། ད་ད་ལྟ་འདི་སྐྱེ་མཆེད་མ་ཡིན་པ་ཟེར་དུས་ཙང་ནས་ད་བྱང་ཆུབ་སྒྲུབ་པར་བྱེད་པའི་ཐབས་མ་ཡིན་པ་དེ་རེད་ད། འོ་ཡ། དེ་ཡིན་དུས་དགེ་རྩ་ཅིག་ད་དང་པོ་རྒྱུད་ལ་སྐྱེ། དེ་ནས་དེ་གོང་ནས་གོང་དུ་ཡང་མཆེད་པ་ལྟ་བུ་དེ་འདྲའི་མ་ཡིན། མཆེད་པ་ལྟ་བུ་མ་ཡིན་པ། འོ་ད་དེ་འདྲའི་གི་སྒྲིབ་པ་ཅིག་གསུངས་པར་བྱང་ཆུབ་སྒྲུབ་པའི་ཐབས་མ་ཡིན་པ་དང་གཉིས་རེད། ད་གལ་སྲིད་ཁྱེད་རྣམ་པ་འདི་ཅིག་30་ཐམ་པ་རེ་རེ་ཡིན་ནོ་ངེས་དགོས་དགོངས་ན་དེ་ནི་དེ་ནས་མ་རྩ་བའི་ནང་རྟགས་ཨང་ཀི་བྲིས་ཀི་བྲིས་ཀི་ནང་ན་འགྲིག་གི་རེད་བ། ད་ལྟ་སྦྱོར་བ་མེད་དང་སྐྱེ་མཆེད་མིན་པ་ཟེར་ཡ་དེ་རེད། དེ་ནས་རྣལ་འབྱོར་མིན་པས་གང་བྱེད་པ་གསུམ་དང་། ད་རྣལ་འབྱོར་མ་ཡིན་པ་ཟེར་དུས་ཙང་ནས་གཙོ་བོ་ད་ལྟ་འདི་ད་ང་ཚོ་འདི་ཟེར་གྱི་རེད། ག་རེ་ཟེར། ལམ་གྱི་ངོ་བོ་གང་ཡིན་པ་དེ་ཞི་གནས་དང་ལྷག་མཐོང་གི་རྣལ་འབྱོར་ལ་སོགས་པ་ལྟ་བུ་ད་དེ་ཚོ་རེད་བ། དེ་འདྲ་བོ་ཞི་གནས་དང་ལྷག་མཐོང་ལ་སོགས་པ་ལྟ་བུ་དེ་ཚོ་དེ་དེ་ནས་ད་རྣལ་འབྱོར་ཡིན་པ་རེད། དེ་འདྲ་བོ་ཞི་གནས་དང་ལྷག་མཐོང་གི་ཐོག་ལ་སླེབས་སོང་བ་ཡིན་ན། དེ་ནས་ཚུལ་བཞིན་ཡིད་ལ་བྱེད་པའི་ད་རྣལ་འབྱོར་ཆགས་ཡོང་གི་ཡོད་རེད་བ། དེ་མ་ཡིན་པར་དཔེར་ན་ང་ཚོ་དེ་ནས་ཅིག་དཔེ་ཆ་ལ་སོགས་པ་ལ་ད་ཐོས་པ་བྱས་བསམ་པ་ལ་སོགས་པ་དེ་འདྲ་ཅིག་བྱས་པ་ཡིན་ན་ཡང་དེ་འདྲའི་གི་ཐོས་བསམ་བྱས་པའི་གི་ད་གྲུབ་འབྲས་འདྲ་བོ་དེ། དེ་ནས་དམིགས་ཡུལ་གཞན་དག་ཅིག་ཁྱེར་ནས་འགྲོ་བསྡད་པ་ཡིན་ན་དེ་དེའི་སྐབས་ཀྱི་ཐོས་བསམ་སྒོམ་གསུམ་བྱས་པའི་གི་ལས་ག་རེ་ཡིན་ན་ཡང་ད་ཐོས་བསམ་བྱས་པའི་གི་ལས་ཀ་ག་རེ་ཡིན་ན་ཡང་འོ་ད་དེ་འདྲ་བོ་དེ་ནི་གཙོ་བོ་དེ་དང་དེ་འདི་ཆགས་འགྲོ། རྣལ་འབྱོར་མ་ཡིན་པ་གི་བྱས་པའི་གི་དེ་ནི་ལས་ཟེར་ཡ་དེ་ཆགས་འགྲོ་རེད། ཚུལ་བཞིན་ཡིད་ལ་བྱེད་པ་མ་ཡིན་པའི་གི་དེ་ནི་ལས་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཚུལ་བཞིན་ཡིད་ལ་བྱེད་པ་མ་ཡིན་རྣལ་འབྱོར་མ་ཡིན་པའི་བྱས་པ། ད་དེ་ན་གསུམ་འགྲོ་སོང་ཨ། གོང་དུ་དེ་ནས་ད་ལྟ་འདི་ད་གསུམ་རེ་གསུམ་རེ་བཤད་ཡོང་གི་འདུག་བ། སྦྱོར་བ་མེད་པ་དང་གཅིག་སྐྱེ་མཆེད་མ་ཡིན་པ་དང་གཉིས། རྣལ་འབྱོར་མ་ཡིན་པས་གང་བྱེད་པ་དང་གསུམ། འོ་དེ་འདྲ་སྒྲིབ་པ་རྣམ་པ་གསུམ་རེད། དེ་ནས་དེ་བཞིན་དུ། དགེ་རྩ་སྐྱེ་བ་མེད་པ་དང་། ཚུལ་བཞིན་དུ་ཡིད་ལ་མི་བྱེད་པ་དང་། ཚོགས་ནི་རབ་ཏུ་མ་རྫོགས་པ་གསུམ། ད་དེ་གསུངས་དུས་ཙང་ནས། དགེ་བའི་གི་རྩ་བ་རྒྱུད་ལ་དེ་ནི་མ་སྐྱེས་པ། ད་དགེ་རྩ་གཏན་ནས་མ་འཇུག་པ། དཔེར་ན་ཅིག་ག་དུས་ཡིན་ན་ཡང་བློ་ཕྱིན་ཅི་ལོག་པའི་སྒང་ལ་སླེབས་བསྡད་པ། འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་མ་གཏོགས་ཡང་མཚམས་མཚམས་དགེ་སེམས་འདྲ་བོ་ཅིག་སྐྱེ། དད་པ་འདྲ་བོ་སྐྱེ། དག་སྣང་འདྲ་བོ་སྐྱེ་སོང་བ་ཡིན་ན་ཡང་དེ་དུས་ཁོ་ཀུན་གཞི་གི་ཐོག་ལ་དགེ་བའི་རྩ་བ་བསགས་འགྲོ་གི་ཡོད་རེད། ད་དེ་མ་ཡིན་པར་ཁ་ཕྱི་རོལ་ལ་འཁོར་ནས་ག་དུས་ཡིན་ན་དེ་ནས་ཅིག་ང་ཚོ་དེ་ད་ཁྱི་སྨྱོན་པ་རྒྱུག་པ་ནང་བཞིན་རྒྱུག་བསྡད་པ་ཡིན་ན་དེ་ནི་དགེ་རྩ་མ་ཡིན་པ་སྐྱེ་འགྲོ་གི་ཡོད་རེད། ཀུན་གཞིའི་ཐོག་ལ་བག་ཆགས་དེ་དགེ་རྩ་མ་ཡིན་པ་བཞག་འགྲོ་གི་ཡོད་རེད། མི་དགེ་བའི་རྩ་བ་བཞག་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས་དགེ་རྩ་སྐྱེ་བ་མེད་པ་དང་དགེ་བའི་རྩ་བ་དང་བག་ཆགས་དེ་འདྲ་གང་ཡང་བཞག་ཡ་མ་བཞག་པ་དང་གཅིག་དེ་ནས་ཚུལ་བཞིན་དུ་ཡིད་ལ་མི་བྱེད་པ་དང་། ད་ཚུལ་བཞིན་དུ་ཡིད་ལ་བྱེད་པ་དང་མི་བྱེད་པ་ཟེར་དུས་ཙང་ནས་སྤྱིར་བཏང་ཚུལ་བཞིན་ཡིད་ལ་བྱེད་པ་ཟེར་ནས་གནས་ཚུལ་ནང་བཞིན་ཡིད་ལ་བྱེད་པ་ཟེར་ཡ་དོན་དག་དེ་རེད་བ། དཔེར་ན་མི་རྟག་པ་དེ་འདུས་བྱས་ཀྱི་དངོས་པོ་གི་གནས་ཚུལ་རེད། དེ་འདྲ་བོ་དེ་ཡང་ནས་ཡང་དུ་དྲན་པ་དེ་ཁོ་ཚུལ་བཞིན་ཡིད་ལ་བྱེད་པ་རེད་འདོད་ཡོད་རེད། དེ་ནས་མི་རྟག་པ་རྟག་པ་དེ་འདུས་བྱས་ཀྱི་གནས་ཚུལ་མ་རེད། དེ་ལ་རྟག་པར་འཛིན་སོང་བ་ཡིན་ན་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་གསུང་གི་ཡོད་རེད། ད་དེ་ཡིན་དུས་འདི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཟེར་ད་ནི་ངས་རྟག་འཛིན་གྱི་བློ་ལ་གཅིག་པུ་དཔེ་བཞག་ད་དེ་མ་ཡིན་པ་ད་དུང་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་འདྲ་མི་འདྲ་མང་པོ་ཡོད་ཆོག་གི་རེད་བ། དཔེར་ན་དེ་ནས་སེམས་ཅན་ཐམས་ཅད་པའི་ཕ་མའི་གི་རང་བཞིན་ད་དངོས་གནས་ཐེག་ཆེན་སྐབས་ནས་ཡིན་ན་ཡིན་པ་གསུངས་པ་རེད། ད་ཡིན་པ་ནང་བཞིན་རེད་དེ། དེ་ལ་དེ་ནས་དགྲ་བོ་གི་འདུ་ཤེས་ལ་སོགས་པའི་སྒོ་ནས་བལྟ་བསྡད་ཡ་འདྲ་བོ། འོ་དེ་ནང་བཞིན་དུ་དེ་ནས་ང་ཚོ་མཚམས་མཚམས་འདི་ཡོང་གི་འདུག་བ། འདི་ཡང་ཚུལ་བཞིན་མ་ཡིན་པའི་བློ་རེད། འོ་དེ་ནས་སོ་སོ་གི་ལས་ཀ་ཅིག་ཡག་པོ་ཅིག་བྱས་ཡོད་ན་ད་དེ་དངོས་གནས་ཅིག་སོ་སོ་གི་ལྷག་བསམ་རྣམ་དག་ཐོག་ནས་བྱས་བཞག་པ་ཡིན་པ་ངོས་འཛིན་བྱེད་ཡ་ཅིག་དང་། གཞན་དག་ཅིག་གིས་ལས་ཀ་ཡག་པོ་ཅིག་བྱས་ཡོད་ན་ད་དེ་ཁོ་རང་ཅིག་མགོ་བདེ་བོ་དང་ཁ་སྙན་པོ་ཅིག་བཤད་ནས་ཁོ་བྱས་བཞག་པ་རེད་བསམ་པའི་བློ་སྐྱེ་བསྡད་ཡ་དེ་ཚོ་ཚང་མ་ཚུལ་བཞིན་ཡིད་ལ་བྱེད་པ་མ་ཡིན་པ་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ཚུལ་བཞིན་ཡིད་ལ་མི་བྱེད་པ་དང་། དེ་ནས་ཚོགས་རབ་ཏུ་མ་རྫོགས་པ་དང་གསུངས་པ་རེད། ད་དེ་ནས་ད་ལྟ་འདི་སྤྱིར་བཏང་དེ་ནས་རྣམ་མཁྱེན་གྱི་གོ་འཕང་ཐོབ་པར་བྱེད་པ་ལ་ད་ཚོགས་གཉིས་ཟུང་འཇུག་ཏུ་བསགས་དགོས་རེད་བ། བྱང་ཆུབ་ཐོབ་པར་བྱེད་པའི་རྒྱུ་དེ་ཚོགས་གཉིས་ཟུང་འཇུག་ཏུ་བསགས་དགོས་ཀྱི་ཡོད་རེད། དེ་འདྲ་བོ་ཚོགས་གཉིས་མ་རྫོགས་པ། ཚོགས་གཉིས་མ་ཚང་བ། འོ་ད་དེ་འདྲ་བོ་ཡིན་ན་དེ་ད་ལྟ་འདི་སྒྲིབ་པ་གཅིག་རེད་གསུངས་པ། ཚོགས་ནི་རབ་ཏུ་མ་རྫོགས་པ་དང་ཚོགས་ཀྱི་ནུས་པ་མཐུ་ཆེན་དུ་མ་ཆགས་པ་རེད། ད་དགེ་བ་འདྲ་བོ་ཙག་གི་ཙག་གི་ཆུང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 ་བསགས་བསྡད་པ་ཡིན་ན་དེ་འདྲ་བོ་དགེ་བ་དེ་དེ་ནི་ང་ཚོ་འདི་ཡང་བེད་སྤྱོད་བྱེད་ཀྱི་བྱེད་ཀྱི་རྫོགས་འགྲོ་གི་རེད། དེ་བྱས་ནས་ནམ་རྒྱུན་འདི་གསུངས་འདུག་བ། ག་རེ་ཟེར། འདོད་པ་བསོད་ཉམས་ཀྱི་མཐའ་ཟེར་གྱི་འདུག་བ། འདོད་པ་མཐའ་གཉིས་སྤང་དགོས་རེད་ཟེར་གྱི་འདུག་བ། ད་དེ་འདུལ་བའི་ནང་ལ་གཙོ་བོ་གསུངས་རེད། དེ་བྱེད་དུས་ཙང་བོད་ཀྱི་མཁས་པ་དེ་ཚོ་རབ་བྱུང་གི་འཚོ་བ་དེ་མཐའ་གཉིས་ལས་མཐའ་གཉིས་སྤང་བ་ཅིག་དགོས་རེད་ཟེར་གྱི་འདུག་དེ་རབ་བྱུང་གཅིག་པུ་མ་རེད། ཁྱོད་རང་དངོས་གནས་ཅིག་ཆོས་སྒྲུབ་མཁན་གྱི་གང་ཟག་ཅིག་ན་འཚོ་བ་མཐའ་གཉིས་ལ་མ་ལྷུང་བ་ཅིག་དགོས་རེད་ཟེར་གྱི་རེད། དེ་ནང་ལ་ང་ཚོ་འདིའི་ཡིག་ཆ་མང་པོ་ན་དེ་ཡིག་ནོར་བསྡད་འདུག་བ། འདོད་པ་ག་རེ་ཟེར་གྱི་འདུག་བསོད་སྙོམས་ཀྱི་མཐའ་ཟེར་གྱི་འདུག་བ། ནོར་རེད་ད་དེ། སྙོམས་མ་རེད། བསོད་སྙོམས་མ་རེད། བསོད་ཉམས་ཟེར། ཉ་མ་ཟེར་ཉམས་ལབ་དགོས་རེད། དཔེར་ན་འདོད་ཡོན་གྱི་ཆོས་ལ་ལོངས་སུ་ག་ཚད་སྤྱད་བྱས་པ་ཡིན་ན་ཡང་ང་རང་ཚོ་གི་རྒྱུད་ལ་ཡོད་པའི་བསོད་ནམས་དེ་ཉམས་འགྲོ་གི་རེད། ཁ་པར་ག་ཚད་བེད་སྤྱོད་བྱས་ན་བེ་ཊི་ཉམས་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་ང་ཚོ་དཔེར་ན་ཅིག་སོ་སོ་ལ་སྐྱིད་པོ་ཐོབ་ཡག་དང་ལོངས་སྤྱོད་ཐོབ་ཡག་དང་མིང་ཐོབ་ཡག་དང་སྙན་གྲགས་ཐོབ་ཡག་དང་ཁྱོད་རང་ལ་ལེགས་ཆ་ག་རེ་ཐོབ་ཀྱི་ཡོད་ན་དེ་ཐོབ་ཡག་དེ་ཁྱོད་རང་གི་བསོད་ནམས་བསགས་པའི་གི་ལག་རྗེས་ཅིག་རེད། བསོད་ནམས་བསགས་པའི་ལག་རྗེས་ཅིག་ཡིན་དུས་ཙང་ནས་ཁྱོད་རང་དེ་བེད་སྤྱོད་བྱས། ད་དུང་དེ་ག་ལ་ཁྱོད་རང་ཨབ་ཌེ་ཊི་འདྲ་བོ་ད་ཅིག་ང་ཚོ་ཁ་པར་དེ་མེ་རྫོགས་ཡིན་དུས་ལམ་སང་གློག་སྐུད་བཙུགས་དགོས་འདུག་གློག་སྐུད་མ་བཙུགས་པ་བྱས་ནས་བེད་སྤྱོད་རྐྱང་རྐྱང་བཏང་བསྡད་པ་ཡིན་ན་དེ་ནི་མེ་དེ་རྫོགས་འགྲོ་གི་ཡོད་པ་ནང་བཞིན་དུ། འདོད་ཡོན་གྱི་ཆོས་གཅིག་པོ་ལ་ལོངས་སུ་སྤྱོད། དེའི་བར་ལ་དགེ་རྩ་ཁྱོན་ནས་མ་བསགས་པ་ཡིན་ན་དེ་ལ་འདོད་པ་བསོད་སྙོམས་ཀྱི་མཐའ་ཟེར་གྱི་རེད། འདོད་པ་ག་ཚད་ལོངས་སུ་སྤྱད། དགེ་རྩ་ཁྱོན་ནས་མ་བསགས་ན་འདོད་པ་ལོངས་སུ་སྤྱད་ན་དེ་ནི་ག་ལེ་ག་ལེ་བསོད་ནམས་ཉམས་འགྲོ་གི་རེད་དེ། དེ་ལ་འདོད་པ་བསོད་སྙོམས་ཀྱི་མཐའ་སྤང་དགོས་རེད་ཟེར་གྱི། དེ་འདྲ་ཡང་བྱས་བག་མེད་ལོངས་སྤྱོད་བྱས་ཡོད་མ་རེད་ཟེར་གྱི་དོན་དག་རྡོག་རྡོག་དེ། དེ་ནི་ངལ་ཞིང་དུབ་པའི་མཐའ་ཟེར། ཡང་འཚོ་བ་ལ་དཔེ་དཀའ་ངལ་བྱས་ནས་ད་ཅིག་དངོས་གནས་རྗེ་བཙུན་མི་ལ་རས་པ་ནང་བཞིན་བྱས་ནས་འཇིག་རྟེན་འཁོར་བ་མཐའ་དག་བློས་སྤངས་ནས་བསྡད་ཐུབ་ན་ཡག་ཤོས་རེད་བ། དེ་མ་ཐུབ་པ་ལ་སེམས་ཀྱི་ཐོག་ནས་ཁྱོན་ནས་ཅིག་བློས་གཏོང་བྱེད་མ་ཐུབ་པ་ལ་ཡང་སོ་སོ་སོ་གི་ཅིག་ཁ་ལག་མིག་གི་མདུན་ལ་ཅིག་ཁ་ལག་ཟ་གི་མེད་མདོག་མདོག་དུག་ལོག་གོན་གི་མེད་མདོག་མདོག་དཔེ་བྱ་བྲལ་ཡིན་མདོག་མདོག་འདྲ་བོ་བྱས་བསྡད་པ་ཡིན་ན་དེ་ཡང་ངལ་ཞིང་དུབ་པའི་མཐའ་རེད། དེ་དཀའ་ལས་ཀྱི་མཐའ་ཅིག་རེད། དེ་ལ་ངལ་དུབ་ཀྱི་མཐའ་ཟེར་གྱི་རེད། དཀའ་ངལ་གྱི་མཐའ་ཟེར་གྱི་རེད། དེ་ཡིན་དུས་ཙང་ནས་དེ་ནས་ཆོས་བྱེད་མཁན་ཅིག་ཡིན་ན་མཐའ་གཉིས་དང་བྲལ་བ་ཅིག་དགོས་རེད་གསུངས་འདུག་བ། དེ་བྱེད་དུས་ད་ནི་ད་ལྟ་འདི་ནས་ད་ང་ཚོ་དགེ་ཚོགས་འདྲ་བོ་ཞིག་བསགས་པ་ཡིན་ན་དེ་དགེ་བ་དེ་ཅིག་ད་བསགས་ཀྱི་བསགས་ཀྱི་བེད་སྤྱོད་བྱས་བསྡད་པ་ན་ཁོ་རྫོགས་འགྲོ་གི་རེད། དེ་ཡིན་དུས་ཚོགས་རབ་ཏུ་མ་རྫོགས་པ་ཆགས་འགྲོ་གི་རེད། དེ་ཡིན་དུས་དགེ་བ་ཞིག་བསགས་པ་ཡིན་ན་དངོས་གནས་ཅིག་དེའི་དགེ་ཚོགས་དེ་ཟད་རྒྱུ་མེད་པ་དགེ་ཚོགས་དེ་རྒྱ་ཆེན་པོ་འགྱུར་ཡག་ལ་བསགས་དགོས་ཀྱི་རེད། ཐེག་ཆེན་སྐབས་འདྲ་བྱས་ན་དེ་འདྲའི་བྱེད་ཡག་ལ་ཐབས་ལམ་དཔེ་མང་པོ་ཡོད་རེད་བ། དཔེར་ན་བསྔོ་བ་ཡང་དག་པ་ཅིག་བྱས་བྱས་པ་ཡིན་ན་ཡང་དགེ་ཚོགས་བྱང་ཆེན་གྱི་རྒྱུ་ལ་འཇུག་གི་རེད་གསུང་གི་ཡོད་རེད། ཐོག་མར་སེམས་བསྐྱེད་ཡག་པོ་ཅིག་གི་ཀུན་སློང་ཡང་དག་ཅིག་འཁྱེར་སོང་བ་ཡིན་ན་ཡང་དགེ་ཚོགས་བྱང་ཆེན་གྱི་རྒྱུ་ལ་འཇུག་གི་རེད་གསུང་གི། ཐེག་ཆེན་དུ་ཐབས་མང་བ་རེད་བ། འོ་དེ་འདྲ་བྱེད་དུས་ཙང་ནས་ད་དེ་འདྲའི་སྒོ་ནས་མ་བསགས་པ་ཚོགས་རབ་ཏུ་མ་རྫོགས་པ་དང་རྣམ་པ་གསུམ་ཟེར་ཡ་དེ་རེད་ད། དྲུག་ཆགས་སོང་། དེ་ནས་རིགས་དང་བཤེས་གཉེན་མི་ལྡན་དང་སེམས་ནི་ཡོངས་སུ་སྐྱོ་བ་ཟེར་དེ་གསུམ་རེད། སྤྱིར་དེ་ནས་དེ་དང་དེ་ད་རིགས་དང་མི་ལྡན་པ་ཟེར་དེ་རེད་ད། རིགས་དང་མི་ལྡན་པ་གསུངས་དུས་ཙང་ནས་སྤྱིར་བཏང་རིགས་ཟེར་ཡ་དེ་ལ་ད་དེ་ན་དེ་ན་ཅིག་ཞུས་ཡིན་ན་འགྲིག་ས་རེད་བ། གྲུབ་མཐའ་སོ་སོ་གི་རིགས་ཀྱི་བཞེད་ཚུལ་ཁག་མ་འདྲ་བ་ད་མ་འདྲ་བ་རེད། བྱེ་བྲག་སྨྲ་བ་འདྲ་བོ་བྱས་ན་རིགས་ཟེར་ཡ་དེ་སེམས་བྱུང་ཅིག་ལ་ངོས་འཛིན་གནང་གི་རེད་བ། སེམས་བྱུང་དེ་ཡང་མ་ཆགས་པའི་རང་བཞིན་ཅིག་ལ་ངོས་འཛིན་བྱེད་ཀྱི་རེད། མ་ཆགས་འཕགས་རིགས་གསུངས་འདུག་བ་མཛོད་ནང་ལ། མ་ཆགས་འཕགས་རིགས་དེ་ག་འདྲ་ཅིག་རེད་ཟེར་དུས་ཙང་ནས་འདོད་པ་ཆུང་ལ་ཆོག་ཤེས་ཡོད་པ་དེ་འདྲ་ཅིག་ལ་རིགས་ཟེར་གྱི་རེད། གལ་སྲིད་གང་ཟག་ཁྱོད་རང་ འདོད་ཆུང་ཆོག་ཤེས་ཅིག་ཡོད་པ་ཡིན་ན། འཕགས་པའི་གི་འབྲས་བུ་ཐོབ་ཡ་ལ་ད་དཔེ་གོ་སྐབས་100%ཐམ་པ་ཡོད་མཁན་དེ་ཆགས་བསྡད་ཡོད། དེ་བཞིན་དུ་འཕགས་པའི་རིགས་ཟེར་གི་རིགས་ཟེར་ཡ་དེ། འདོད་ཆུང་ཆོག་ཤེས་དེ་ལ་ངོས་འཛིན་གནང་གི་རེད། དེ་ལས་ཕར་དབྱེ་འགྲོ་དུས་ཙང་ནས་དེ་ནས། གོས་ངན་ངོན་ཙམ་གྱི་འདོད་ཆུང་ཆོག་ཤེས། ཟས་ངན་ངོན་ཙམ་གྱི་འདོད་ཆུང་ཆོག་ཤེས། གནས་མལ་ངན་ངོན་ཙམ་གྱི་འདོད་ཆུང་ཆོག་ཤེས་གསུམ་དབྱེ་བ་ཕྱེ། དེ་ནས་སྤོང་བ་དང་སྒོམ་པ་ལ་དགའ་བ་ཟེར་བཤད་ཡོང་གི་འདུག་མཛོད་ནང་ལ། ཅིག་སྤོང་བ་བསམ་གཏན་དང་སྒོམ་རྒྱག་ཡ་ལ་སོགས་པ་ལ་དགའ་བ་དང་སྤྲོ་བ་དེ་འདྲའི་གི་ཐོག་ལ་འཇུག་པ་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེའི་གང་ཟག་དེ་འཕགས་པའི་གི་ད་རིགས་ཆགས་ཚར་ཏེ། རེད་བ། དེ་ཡིན་དུས། མ་ཆགས་འཕགས་རིགས་ཟེར་ནས་དེ་ཟེར་གི། ད་དེའི་རིགས་དེ་ལ་ཕར་དབྱེ་འགྲོ་དུས་ཙང་ནས་ཉན་ཐོས་རིགས་དང་རང་རྒྱལ་རིགས་དང་ཐེག་ཆེན་རིགས་ཟེར་ཡོད་གསུང་གི་རེད་བ། དེ་ནས་མདོ་སྡེ་པ་འདྲ་བོ་གཅིག་ན་ཡིད་ཀྱི་རྣམ་ཤེས་ལ་ངོས་འཛིན་བྱེད་ཀྱི་རིགས་ཟེར་ཡ་དེ། ཡིད་ཀྱི་རྣམ་པར་ཤེས་པའི་གི་ཐོག་ལ་དཀར་པོ་དགེ་བའི་གི་ས་བོན་གཅིག་ཡོད་རེད། རྐྱེན་དང་འཕྲད་ཡོང་དུས་ཙང་ནས་ཐེག་པ་རྣམ་པ་གསུམ་པོ་གང་རུང་གི་འབྲས་བུ་ཐོབ་པར་བྱེད་ཐུབ་མཁན་གྱི་ནུས་པ་གཅིག་ལ། དེ་ནས་རིགས་སུ་བཤད་ཡོང་གི་ཡོད་རེད། དེ་ནས་སེམས་ཙམ་པ་འདྲ་བོ་གཅིག་ན་ཀུན་གཞི་རྣམ་ཤེས་ཀྱི་ཆ་ཤས་གཅིག་ལ་ངོས་འཛིན་བཟོ་ཡོང་གི་ཡོད་རེད། དེ་ནས་ཐེག་ཆེན་དབུ་མ་པ་འདྲ་བོ་གཅིག་ན་སེམས་ཀྱི་ཆོས་ཉིད་དེ་ལ་ངོས་འཛིན་གནང་ནས་དེ་ནས་རིགས་ཟེར་ནས་གསུངས་ཡོང་གི་ཡོད་བ། འོ་དེ་ཡིན་དུས་ཙང་ནས་ད་རིགས་འདྲ་མི་འདྲ་རེད། ཡིན་ན་ད་ལྟ་འདིའི་སྐབས་སུ་རིགས་དང་མི་ལྡན་པ་ཟེར་ཡ་འདི་རྒྱས་འགྱུར་གྱི་རིགས་དང་མི་ལྡན་པ་ལ་གོ་དགོས་རེད། རང་བཞིན་གནས་རིགས་སེམས་ཅན་ཐམས་ཅད་ལ་ལྡན་དུ་ཡོད་རེད་བ། རྒྱས་འགྱུར་གྱི་རིགས་མི་ལྡན་པ། རྒྱས་འགྱུར་གྱི་རིགས་ཟེར་ཡ་དེ་དགེ་རྩ་མ་ཟད་པ་དེ་ལ་གོ་དགོས་རེད། ཅེས་ག་རེ་ཟེར་དགོས་རེད། ཆོས་ལ་ཡང་དད་པ་ཞེ་དྲག་མེད་བསྡད་མཁན། སེམས་ཅན་ལ་ཡང་སྙིང་རྗེ་ཟེར་ན་གང་ཡང་མེད་བསྡད་མཁན། ད་དེ་འདྲའི་གི་རིགས་འདྲ་བོ་ཅིག་ཡིན་ན་ཁོ་དེ་ནས་རིགས་མ་ཟད་པ་འདྲ་བོ་ཅིག་རེད། དེ་ཡང་དེ་ནས་ད་ལྟ་འདི་ད་སྒྲིབ་པ་ཅིག་རེད། སོ་སོ་རིགས་ལྡན་ཅིག་ཡིན་དགོས་རེད། དེ་ནང་ནས་ཡང་ལྷག་པར་དུ་ཐེག་པ་ཆེན་པོའི་གི་རིགས་སད་པ་ཅིག་ཡིན་དགོས་རེད། ད་དེ་ནས་ཐེག་པ་ཆེན་པོའི་གི་རིགས་དེ་འདྲས་ཅིག་ལྡན་པ་ཡིན་ན་ཡང་རྐྱེན་དགེ་བའི་བཤེས་གཉེན་དང་མ་འཕྲད་པ་ཡིན་ན་མ་འགྲིག་པ་རེད། རྐྱེན་ནི་དགེ་བའི་བཤེས་གཉེན་ཏེ་གསུངས་རེད་བ། མཐར་ཕྱིན་ནང་ལ། དེ་བྱེད་དུས་ཙང་ནས་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་གྱིས་རྩིས་ཟིན་པ་ཅིག་དགོས་རེད། དེ་མ་ལྡན་པ་ཡིན་ན་སྒྲིབ་པ་གཅིག་རེད། དེ་ནས་དེའི་བཞིན་དུ་དེའི་སྟེང་ལ་བཤེས་གཉེན་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་བཤེས་གཉེན་གྱིས་གསུངས་བཞག་པའི་གི་ལམ་དེའི་ཐོག་ལ་དཀའ་སྤྱད་སྙིང་རུས་ཡོད་མཁན་ཅིག་དགོས་ཀྱི་རེད། དཀའ་བ་སྤྱད་པའི་སྒོ་ནས་སེམས་ཡོངས་སུ་སྐྱོ་བ་མེད་མཁན་ཅིག་དགོས་ཀྱི་རེད། རེད་བ། མ་གཏོགས་ད་ཅིག་བྱས་ཏོག་ཙམ་ཐང་ཆད། འོ་ད་ཡོང་ས་མ་རེད་ཟེར་ལོག་འགྲོ་མཁན་ཅིག་ཡིན་ན་དེ་ནི་མ་བྱུང་བ་རེད། འོ་དེ་བྱེད་དུས་ཙང་ནས་སྐྱོ་བ་མེད་པ་ག་བ་མཆོང་དགོས་ཡོད་ན་ཡང་དེ་ནི་མཆོང་རྐྱང་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད། ད་རྒྱག་གཅིག་མཆོང་གཅིག་ལ་ཡ་ཟེར་ཡ་ཅིག་འདུག་བ། དེ་དགོས་ཀྱི་རེད། ད་དེ་བྱེད་དུས་དེ་ནི་ད་ལྟ་འདི། རྒྱུད་དེ་འདྲ་ན་གསུངས་འདུག་བ། མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་སྩོལ་ཟེར་བས་རེད་བ། དེ་ང་ཚོ་ནམ་རྒྱུན་འདི་ཞི་ཁྲོ་ཐུན་ཚོགས་པའི་སྐབས་སུ་བཤགས་པ་བྱེད་ཀྱི་འདུག་བ། དེ་ན་ཚིག་དེ་ཡོང་གི་འདུག་བ། མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་སྩོལ། གལ་སྲིད་དཔེར་ན་ཁྱོད་རང་དམ་པའི་གི་ཆོས་ཡང་དག་པ་ཞིག་ཐོབ་ཡ་ཆེད་དུ་འདི་ནས་ཕར་དེ་ནས་མེ་གི་འོབས་ཆེན་པོ་ཅིག་བརྒལ་དགོས་ཀྱི་ཡོད་ན། ད་ང་ཚིག་འགྲོ་གི་རེད་བསམ་ནས་བསྡད་བཞག་པ་མ་ཡིན་པར་མཆོང་རྐྱང་བྱེད་ཐུབ་མཁན་ཅིག་ལམ་ཁ་ཚང་མ་དེ་སྤུ་གྲི། ང་ཚོ་སྐྲ་གཏུབ་ཡག་གི་སྤུ་གྲི་གིས་གང་བསྡད་ཡོད་ན་ཡང་དེའི་ཕ་རོལ་ཏུ་ན་ཆོས་ཅིག་ཐོབ་ཀྱི་ཡོད་ན། ད་གཏུབ་ན་གཏུབ་བསམ་ནས་མཆོང་རྐྱང་བྱེད་ཐུབ་མཁན་ཅིག་མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་སྩོལ། འོ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་གྱི་རེད། ད་དེང་སང་ང་ཚོ་དེ་འདྲ་ཡོད་མ་རེད། ག་ཟེར་ན་ཅིག་ག་ཟེར་དགོས་རེད། མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ཡ་ད་ཕར་བཞག་སྟེ་སོ་སོ་གི་ཉལ་ས་ནང་ནས་ཡར་འཛིན་ཁང་ནང་ལ་བརྒལ་ཐུབ་ལ་མ་ཐུབ་ཆགས་བསྡད་ཀྱི་རེད་བ། འོ་དེ་ཡིན་དུས་དེ་འདྲ་ཡིན་པ་ཅིག་དགོས་ཀྱི་རེད་གསུང་གི་ཡོད་རེད། དེ་མ་བྱས་པ་ཡིན་ན་སེམས་ཡོངས་སུ་སྐྱོ་བསྡད་པ། ཏིང་ཏིང་གདུང་བ་དང་དེ་ནས་ཚུར་གཉིད་ཁུག་ད་ཉོབ་ཏོ་ཆགས། ད་མ་འགྲོ་རང་འགྲོ་རེད་ཟེར་ནས་དཔེ་དེ་འདྲ་འགྲོ་བསྡད་པ་ཡིན་ན་དེ་ནས་ཆོས་ལ་སྤྲོ་བ་མེད་པའི་རྟགས་བྱས། གཅིག་བྱས་ན་འདི་སྒྲིབ་པ་འདི་ཆགས་འགྲོ་གི་རེད། དེ་ཞུ་དུས་ད་གང་ལྟར་ཏིང་ཏིང་གདུང་བའི་སྐབས་སུ་ཅིག་ཐང་ཆད་དུ་ཡོད་ན་ཡང་གང་ལྟར་ཅིག་ད་འོ་ད་དཔེ་ཡག་པོ་རེད། དེ་རིང་ཡང་དཔེ་ཆ་ཞིག་ཞུ་ཡ་རག་གི་རེད་བ་བསམ་མ་འགྲོ། དེའི་སྐབས་སུ་འདུན་པ་དེ་ཡིན་གཅིག་མིན་གཅིག་འགྱུར་དགོས་རེད། དེ་མ་གཏོགས་མི་ནས་ཡ་དཔེ་གཉིད་ཁུག་ཁུག་ཡོང་འདོད་ལ་མ་གཏོགས་གཅིག་བྱས་ན་དཔེ་ཆ་དེ་ནོར་ནས་ཁྱེར་བ། རེད་བ། མཚམས་མཚམས་དེ་ནས་ཡང་འདི་འཛིན་གྲྭ་ཁྲིད་ཡ་དེ་ལ་དབུ་མ་དང་ཕར་ཕྱིན་འདྲ་བོ་ཅིག་ཡིན་ན། དེ་ནས་ཡང་མངོན་པ་འདྲ་བོ་དེབ་འདི་ལག་པ་ག་རེ་ཟིན་ཟིན་འདྲ་བོ་ཅིག་ཁྱེར་སླེབས་འོང་ན། དེ་ནས་ཡང་རྩ་ཚང་བ་མ་ཚང་བ་ཆགས། དེ་ལ་དགའ་བ་དང་སྤྲོ་བ་མེད་པའི་རྟགས་མཚན་བསྟན་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཁོ་ཅིག་བཤད་མཁན་གྱིས་བཤད་དང་མ་བཤད། བཤད་པ་དེ་གོ་དང་མ་གོ་ལ་མ་ལྟོས་པར་ཁྱོད་རང་ལག་པའི་ནང་ཟིན་བསྡད་པ་དེ་དེབ་དེའི་ནང་ནས་སོ་སོ་ལ་བློ་སྐྱེད་ཅིག་རག་གི་རེད་བསམ་པའི་དགའ་བ་དང་སྤྲོ་བ་སྐྱེ་བ་ཡོང་དགོས་ཀྱི་རེད། གལ་སྲིད་འཛིན་ཁང་ནས་སླེབས་ཚར་བའི་རྗེས་ལ་བཤད་མཁན་དེ་གིས་བཤད་མ་ཤེས་པ་དང་འཁྲུལ་སོང་བ་དང་བཤད་ཡ་དེ་ལ་ཉན་འདོད་མེད་པ་ཆགས་བསྡད་པ་ཡིན་ན་ཡང་སོ་སོ་གིས་དེ་ལག་པ་ལ་ཟིན་བསྡད་པའི་དེབ་དེ་ཅིག་ཀློག་བཞག་པ་ཡིན་ན་དེ་གིས་ཁྱོད་རང་དགའ་བ་དང་སྤྲོ་བ་འཕེལ་ཐུབ་ཀྱི་རེད། འོ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། དེ་མ་གཏོགས་ཡོངས་སུ་ཉོབ་བསྡད་པ་ཡིན་ན། ཡོངས་སུ་སྐྱོ་བསྡད་པ་ཡིན་ན། དེ་ནི་ད་ལྟ་འདི་ལ་གཅིག་དེ་ཆགས་འགྲོ་གི་རེད། སྒྲིབ་པ་གཅིག་ཆགས་འགྲོ་གི་ཡོད་ས་རེད། འདི་ན་དེ་གསུང་གི་ཡོད་རེད། སྐྱོ་བ་གསུམ་དང་། དེ་ནས་སྒྲིབ་པ་དང་ཡང་མི་ལྡན་དང་། སྐྱེ་བོ་སྡང་ག་རེ་ཟེར། སྐྱེ་བོ་སྡང་དང་འགྲོགས་པ་དང་། སྐྱེ་བོ་ངན་སྡང་འགྲོགས་པ་དང་། སྐྱེ་བོ་ངན་སྡང་འགྲོགས་པ་དང་། ངན་དེ་ག་བ་འདུག་ངན་པ། ཕར་ཕྱིན་ར། སྐྱེ་བོའི་འོ་ཕར་ཕྱིན་སྒྲུབ་པ་དང་འོ་ཕར་ཕྱིན་སྒྲུབ་པ། སྒྲུབ་དང་ཡང་དག་སྒྲུབ་པ་དང་ཡང་མི་ལྡན་དང་། སྐྱེ་བོ་ག་ལ་འདུག་ནི། སྐྱེ་བོ་ངན་སྡང་། སྐྱེ་བོ་ངན་སྡང་། ངན་ལབ་ཡ་དེ་ག་བ་འདུག་གོ། སྐྱེ་བོ་ངན། རྩ་བ་ན། མཆན་འགྲེལ་ནང་འདུག་སྐྱེ་བོ་ལ་ཡིན་འདུག་ཧི་རྒྱ་ལ་ཡིན་འདུག་ཚིག་དེ་ག་བ་འདུག་ལ་ཡིན། ངན་ག་བ་འདུག་ག་བ་འདུག་ང་ཚོ་དེ་འདུག་ འདི་ན་འདུག་ང་ཚོ་ན་ཆེད་དུ་ག་བ་འདུག་དེ་ངན་ལ་དེ་ག་རེ་ཚང་འདུག་ངན་པ་དང་སྐྱེ་བོ། སྐྱེ་བོའི་འོ་དང་། སྐྱེ་བོ་ཞན་པ་དང་ལ་དེ་འཁོར་འདོད། སྐྱེ་བོ་ངན་པ་རེད། ཨ་ལས་ཞན་པ་དེ་ངན་པར་འདོད། འོ་ཡ། ད་སྐྱེ་བོ་ཞན་པ་དང་། ད་ཞན་པ་དེ་འགྲེང་བུ་དེ་ཕར་སོ་བའི་རང་འགྲིག་ས་རེད་དེ་ནི། ཞན་པ་ཟེར་དུས་མ་སྐྱོ་བོ་ཟེར་གི་རེད་བ། ངན་པ་ཟེར་གི་རེད་བ། ཡ་ད་ངན་པ་དོན་དག་བྱེད་རེད་བ། སྐྱེ་བོ་ངན་དང་འགྲོགས་པ་དང་། རང་གི་གནས་ངན་ལེན་གསུམ་ལས་ལ་སོགས་པ་དང་སྐྱེ་བོ་ངན་དང་འགྲོགས་པ་དང་གསུམ་རེད་ཡང་། ད་དེ་ནས་ད་ལྟ་འདི་ཕར་ཕྱིན་སྒྲུབ་པ་དང་ཡང་མི་ལྡན་པ་དང་། ད་ཕ་རོལ་ཏུ་ཕྱིན་པ་དྲུག་པོ་ལ་ཅིག་འབད་བརྩོན་བྱེད་ཡང་མི་ལྡན་པ། འབད་བརྩོན་མེད་ལྡན་མཁན། འོ་དེ་འདྲའི་ཕར་ཕྱིན་གྱི་སྒྲུབ་པ་དང་ཡང་མི་ལྡན་པ་དང་། དེ་ནས་སྐྱེ་བོ་ངན་པ་དང་འགྲོགས་པ་དང་གསུངས་པ་རེད་ད། སྐྱེ་བོ་ངན་པ་དང་འགྲོགས་པ་དང་གསུངས་དུས་ཙང་ནས་དེ་ནི་འདི་གསུངས་ཡོད་པ་ག་རེ་ཟེར། སྡིག་པའི་གྲོགས་པོ་དང་འགྲོགས་པ་ཟེར་ཡ་དེ་རེད། སྡིག་པའི་གྲོགས་པོ་དང་འགྲོགས་པ་གསུངས་དུས་སྡིག་གྲོགས་ཟེར་དུས་ཙང་ནས་འདི་གསུངས་འདུག་པ་ག་རེ་ཟེར། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བ། དེ་འདྲ་ཅིག་མ་རེད། མི་གཅིག་མཉམ་དུ་ད་འགྲོགས་ཡོང་དུས་ཙང་ནས་ང་ལ་སྦྱིན་བདག་ཐོན། ང་ལ་པེ་ཤག་སྤྲད། ང་ལ་གང་ཡ་བྱས་བསྡད་པ་ཡིན་ན་ཡང་། ཡིན་ན་ཡང་ང་ཁོ་མཉམ་དུ་གཅིག་འགྲོགས་ཚར་བ་ཡིན་ན། སྤྱོད་ལམ་ལེགས་པོ་ཚང་མ་དེ་སྒོ་བརྒྱབ་འགྲོ་མཁན་དེ་འདྲ་ཅིག་ལ་དེ་ནི་སྐྱེ་བོ་ངན་པ་ཟེར་གི། ད་ལྟ་དེ་མ་གཏོགས་སྐྱེ་བོ་ངན་པ་ཟེར་དུས་ཙང་ནས་སྡིག་གྲོགས་ཡིན་ཞིང་རྭ་ཅན་མི་འབྱུང་གི་གསུངས་འདུག་བ། གུང་ཐང་གིས་སྡིག་པའི་གྲོགས་པོ་ཟེར་དུས་ཕར་ནས་དེ་ནས་རྭ་ཅོ་ཡོད་མཁན་དཔེ་ཞེད་སྣང་ཚ་བོ་ཅིག་ཡོང་གི་མ་རེད། དེ་ཡིན་དུས་ཁྱོད་རང་ལ་སྐད་ཆ་སྙན་པོ་བཤད་མཁན། ཁྱོད་རང་ལ་རྔན་པ་སྤྲད་མཁན་དེ་འདྲ་ཡིན་པ་ཡང་ཡོད་ཆོག་གི་རེད། ད་དེ་འདྲའི་མཉམ་དུ་འགྲོགས་བསྡད་པ་ཡིན་ན་ཁྱོད་རང་གིས་དེ་ནས་ཐོས་བསམ་སྒོམ་པའི་བྱ་བ་ལ་སོགས་པ་ཉམས་འགྲོ་གི་རེད་བ་གསུངས་པ་རེད། དེ་ཡིན་དུས་ད་དེ་དང་འགྲོགས་བསྡད་པ་ཡིན་ན་སྒྲིབ་པ་གཅིག་རེད། སྐྱེ་བོ་གཞན་ངན་པ་དང་འགྲོགས་པ་དང་ཟེར། འོ་ད་དེ་རིང་ང་ཚོ་ཁྲོམ་གཅིག་འགྲོ་ལྟད་མོ་ཅིག་ལྟ་ག་འགྲོ་གས་ཟེར་ཡ་འགྲོ་དང་། དེ་ནས་ཡང་ཅིག་དཔེ་ཆ་ཚུར་ལྟ་འགྲོ་ཅིག་འོ་ད་འདི་ན་ཅིག་ཤོག་དང་ང་ཚོ་ཁ་ལག་ཅིག་ཁྱེར་ཡོད་ཟེར་ཡ་འགྲོ། ད་དེ་འདྲའི་བྱས་ཡོང་དུས་ཙང་ནས་དེ་ཚོ་སྡིག་གྲོགས་ཆགས་འགྲོ་གི་རེད། དེ་བྱེད་དུས་ཙང་ནས། སོ་སོ་གིས་དེ་ཡག་པོ་ཅིག་བྱེད་དགོས་བསམ་ན་ཡང་དེ་སྡིག་གྲོགས་ལ་ཆགས་འགྲོ་ཡའི་ཉེན་ཁ་ཡོད་རེད། དེ་ཡིན་དུས་ང་དེ་ནས་གང་ཟག་གཞན་གྱི་སྡིག་པའི་གྲོགས་པོ་ལ་མ་ཆགས་པ་ཅིག་སོ་སོའི་སྒོ་ནས་བཟོ་དགོས་ཀྱི་རེད། འོ་དེ་ཡང་དེ་གཅིག་རེད། སྐྱེ་བོ་ཞན་པའམ་ངན་པ་དང་འགྲོགས་པ་དང་། དེ་ནས་བྱང་ཆུབ་སེམས་དཔའ་ལ་མི་དགའ་ཞིང་སྡང་བ་དང་། ད་བྱང་ཆུབ་སེམས་དཔའ་དང་དེ་ཚོ་ལ་ཅིག་སྐྱེ་བོ་བཟང་པོ། འོ་ད་དེ་འདྲའི་གི་རིགས་ལ་ཟེར་གྱི་རེད། ད་ཅིག་འོ་དེ་ཚོ་གྲས་ལ་དེ་ནི་མི་དགའ་ཞིང་ཞེ་སྡང་སྐྱེ་བ། ཁོང་འཁྲུག་པ། ཕྲག་དོག་སྐྱེ་བ། འགྲན་སེམས་སྐྱེ་བ། ད་དེ་ཚོ་གྲས་རེད། དེ་ཡང་དེ་ནི་ཉེས་པ་གཅིག་རེད་གསུངས་པ། འགྲོགས་པ། བྱང་ཆུབ་སེམས་དཔའ་དེ་ལ། བྱང་ཆུབ་སེམས་དཔའ་ལ་མི་དགའ་ཞིང་སྡང་བ་དང་འགྲོགས་པ། མི་དགའ་ཞིང་སྡང་བ་དང་འགྲོགས་པ་ཟེར་ལབ་འདུག་བ། དེ་བྱེད་དུས་ཙང་ནས་འདི་འགྲོགས་པ་ཟེར་དུས་གསུམ་ལ་སྦྱར་དགོས་ཡོད་ས་རེད། སྒྲུབ་པ་དང་མི་ལྡན་པའི་གང་ཟག་དང་འགྲོགས་པ་གཅིག་བྱས། དེ་ནས་ད་ལྟ་འདི་ཡང་སྐྱེ་བོ་ངན་པ་དང་འགྲོགས་པ་གཉིས་བྱས། དེ་ནས་སྡང་བ་དང་འགྲོགས་པ་གསུམ། དེ་བྱེད་དུས་ཙང་ནས་སྒྲུབ་པ་དང་མི་ལྡན་པ་དང་འགྲོགས་པ་ཟེར་དུས་ཙང་ནས་ཁྱོད་རང་དེ་ནས་ནམ་རྒྱུན་དངོས་གནས་ཅིག་སྒྲུབ་པ་ཉམས་ལེན་ཡོད་མཁན་དང་བླ་མ་ཡག་པོ་དེ་ཚོ་ལ་བསྟེན་དགོས་རེད་ཟེར་གྱི་རེད། དེ་བྱས་ནས་འཇིག་རྟེན་གསུམ་མགོན་གྱིས་གསུངས་འདུག་བ། མཚན་ཉིད་མི་ལྡན་ཡོན་ཏན་སྐྱེ་མི་ནུས་གསུངས་རེད་བ། བླ་མ་དེ་ཡང་དངོས་གནས་སྒྲུབ་པ་དང་ལྡན་པ། རྟོགས་པ་དང་ལྡན་པ་དེ་འདྲ་ཅིག་དགོས་ཀྱི་རེད། དེ་འདྲས་མ་ཡིན་པ་ཅིག་མཉམ་དུ་འགྲོགས་བསྡད་པ་ཡིན་ན་ཁྱོད་རང་ལ་ཡང་དེ་ཡོང་གི་མ་རེད་གསུངས་པ་རེད། འོ་ཡ། དེ་དུས་སྒྲུབ་པ་དང་མི་ལྡན་པའི་གི་གང་ཟག་དང་འགྲོགས་པ། འོ་དེ་ལ་སོགས་པ། དེ་ནས་སྡང་བ་དང་འགྲོགས་པ་གསུངས་འདུག་བ། བྱང་ཆུབ་སེམས་དཔའ་ལ་སོགས་པ་ལ་མི་དགའ་ཞིང་དཔེ་ཁོང་ཁྲོ་སྐྱེ་བསྡད་མཁན་གྱི་མི་དེ་ཚོ་མཉམ་དུ་འགྲོགས་བསྡད་པ། འོ་དེ་འདྲས། དེ་བྱས་ནས་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་བཤད་ཡོང་དུས་འདི་འདུག་བ། ག་རེ་ཟེར། ཉན་ཐོས་ནང་དུ་ཞག་བདུན་བསྡད་ཟེར་ཡ་ཅིག་འདུག་བ། སྤྱིར་བཏང་ཉན་ཐོས་ནང་ལ་བསྡད་པ་ཙམ་གྱི་སྒོ་ནས། ཞག་མ་བདུན་བསྡད་པ་ཙམ་གྱི་སྒོ་ནས་ལྟུང་བ་ཆགས་ཡོད་ས་མ་རེད་དེ། དེ་འདྲ་ཡིན་ན་ད་ཕལ་ཆེར་དེང་སང་ཡེ་ཤུ་དང་དེ་ནས་ཁ་ཆེ་དེ་ཚོ་ནང་ང་ཚོ་ག་ཚོད་མང་བསྡད་ཡོད་རེད་བ། འདིའི་སྐབས་སུ་ག་རེ་གསུང་དགོས་ཟེར་ན། ཕག་གྲུ་གི་འགྲེལ་བཤད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཉན་ཐོས་ནང་དུ་དེ་དང་ལྟ་སྤྱོད་མཐུན་པའི་སྒོ་ནས་ཞག་མ་བདུན་བསྡད་པ་གསུངས་ཡོད་རེད། ད་དེ་དངོས་གནས་ཏག་ཏག་འགྲིག་འདུག་བ། ཉན་ཐོས་ཀྱི་ལྟ་བ་ནང་བཞིན་ཁེ། པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པའི་ལྟ་བ་དེ་ཕར་གཡུག་ཉན་ཐོས་ཀྱི་ལྟ་བ་གིས་ད་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར་ཡ་ལྟ་བ་དེ་ཁེ། དེ་ནས་སྤྱོད་པ་དེ་ཡང་ད་རང་དོན་ཡིད་བྱེད་ཀྱི་སྤྱོད་པ་འདྲ་བོ་གཅིག་པུ་བྱས་བསྡད་པ་ཡིན་ན་དེ་ནི་ལྟུང་བ་ཆགས་འགྲོ་གི་རེད་ཟེར་ཡ་དེ་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནི་སྡང་བ་དང་འགྲོགས་པ་ད་དེ་ཚོ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ་ནི་མི་དགའ་ཞིང་སྡང་བ་དང་འགྲོགས་པ་རྣམ་པ་གསུམ་དང་། དེ་ནས་རང་གི་གནས་ངན་ལེན་གསུམ་ལས། ད་རང་གི་གནས་ངན་པ་ལེན་པར་བྱེད་པ་ཟེར་དུས་གཙོ་བོ་དེ་ནི་ད་ལྟ་འདི་ད། ངན་སོང་གི་གནས་ལ་སོགས་པ་ལ་སྐྱེ་བར་བྱེད་པའི་རྒྱུ་དང་དེའི་རྐྱེན་ཉིད་དུ་གྱུར་པ་དག་དེ་ཚོ་ཟེར་གྱི་རེད། དེ་ལ་ག་རེ་ཟེར་ན་གནས་ངན་ལེན་གསུམ་ཟེར་དུས་ཙང་ནས་ཉོན་མོངས་པ་དང་ཉོན་མོངས་པ་དེའི་ཀུན་ནས་བསླངས་པའི་ལས་དང་ལས་དེ་ག་ལ་བརྟེན་ནས་ཐོབ་པའི་གི་དེ་ནི་འབྲས་བུ་རྣམ་སྨིན་གྱི་སྒྲིབ་པ་ཟེར། ད་ང་ཚོ་འདི་མཚམས་མེད་བྱས་པ་ལྟ་བུ་དེ་ཚོ་ཡིན་ན་རྣམ་སྨིན་གྱི་སྒྲིབ་པ་གསུང་གི་ཡོད་པ། དེ་འབྲས་བུ་རྣམ་པ་གསུམ་པོ་དེ་ལ་དེ་ནི་གནས་ངན་ལེན་རྣམ་པ་གསུམ་གསུངས་པ་རེད། གསུམ་ལས། ལྷག་མ་གང་ཡང་རུང་བ་ཐོས་བསམ་གྱི་ཤེས་རབ་མ་སྨིན་པ་གསུམ། ད་དེ་མ་ད་དུང་ལྷག་མ་ག་རེ་ཟེར་ན། དེ་ཁོ་ཚོ་གསུམ་གྲངས་ཀ་མཉམ་དུ་བརྩི་དགོས་རེད། གནས་ངན་ལེན་གསུམ་ཟླ་བ་གསུམ་གྱི་ནང་ལས་ག་རེ་ཡིན་ན་ཡང་གཅིག་དང་། དེའི་ཐོག་ལ་ཐོས་བསམ་གྱི་དེ་ནི་ཤེས་རབ་མ་སྨིན་པ་གསུམ་དང་གསུངས་རེད་ད། ཐོས་བསམ་གྱི་ཤེས་རབ་མ་སྨིན་པ་ཟེར་དུས་ཙང་ནས་ཐོས་པའི་ཤེས་རབ་ཡང་ནུས་པ་ཞེ་དྲག་མེད་མཁན་འདྲ་བོ། བསམ་པའི་ཤེས་རབ་ཡང་ནུས་པ་ཞེ་དྲག་མེད་མཁན་འདྲ་བོ། དཔེར་ན་ཐོས་པའི་ཤེས་རབ་ཀྱི་ནུས་པ་མ་སྨིན་པ་ཟེར་དུས་ཅིག་ཐོས་བསྡད་པ་ཡིན་ན་ཞེ་དྲག་གོ་མི་ཐུབ་མཁན་དེ་ལ་ཤེས་རབ་མ་སྨིན་པ་ཟེར་གྱི་རེད། བསམ་བློ་ཅིག་བཏང་བསྡད་པ་ཡིན་ན་ཞེ་དྲག་ཤེས་མ་ཐུབ་པ་དེ་ལ་བསམ་པའི་ཤེས་རབ་མ་སྨིན་པ་ཟེར་གྱི་རེད། སྒོམ་ཅིག་བརྒྱབ་པ་ཡིན་ན་ཡང་གནས་ཚུལ་ཞེ་དྲག་རྟོགས་མ་ཐུབ་པ་དེ་ལ་དེ་ནི་སྒོམ་པའི་ཤེས་རབ་མ་སྨིན་པ་ཟེར་གྱི་རེད། ཤེས་རབ་ནུས་མེད་དུ་གྱུར་འདུག་བ་རེད། དེ་ཡིན་དུས་དེ་འདྲའི་ཤེས་རབ་ནུས་མེད་དེ་ལ་ག་རེ་དགོས་རེད་ཟེར་ན་འདི་གསུངས་འདུག་ནམ་རྒྱུན་ཚོགས་བསགས་དགོས་རེད་གསུངས་འདུག་ཤེས་རབ་ཀྱི་ནུས་པ་སྨིན་པར་བྱེད་པ་ལ་ཚོགས་བསགས་སྒྲིབ་སྦྱང་དགོས་རེད་གསུངས་འདུག་ཚོགས་བསགས་སྒྲིབ་སྦྱང་བྱས་ཡོང་དུས་དེ་ནི་ཤེས་རབ་ཀྱི་ནུས་པ་ཡང་སྨིན་ཡོང་གི་ཡོད་རེད་ད། འོ་དེ་ཚོ་དེ་ནི་འགྲོ་དགོས་དགོས་ས་རེད། འོ་དེ་ལྟ་བུ་ཤེས་རབ་མ་སྨིན་པ་རྣམ་པ་གསུམ་རེད། འོ་དེ་འདྲས། ད་དེ་འདྲ་བོ་ད་ལྟ་འདི་གནས་ངན་ལེན་གྱི་སྒྲིབ་པ་གསུམ་དང་ཤེས་རབ་མ་སྨིན་པ་རྣམ་པ་གསུམ། དེ་ནས་རང་བཞིན་གྱིས་ཏེ་ལྷན་སྐྱེས་ནི་གནས་ངན་ལེན་དང་། རང་བཞིན་གྱིས་ཏེ་ལྷན་སྐྱེས་ཀྱི་གནས་ངན་ལེན་པ་གསུངས་པ་དང་། ལྷན་སྐྱེས་ཀྱི་གནས་ངན་ལེན་གསུངས་དུས་ཙང་ནས་ཅིག་གཞན་དག་ལ། རྐྱེན་གཞན་གྱི་སྟོབས་ཀྱི་སྒོ་ནས་གྱུར་བྱ་བ་མ་ཡིན་པ། རང་བཞིན་གྱི་སྒོ་ནས་དེ་ནས་ཅིག་སོ་སོ་ད་དཔེ་ཉོན་མོངས་པ་ཤུགས་དྲག་པོ་ཡོད་བསྡད་མཁན། ལས་ཡང་ག་དུས་ཡིན་ན་སྡུག་པོ་གར་འགྲོ་བསྡད་མཁན་ད་དེ་འདྲ་ཅིག་ཡོང་གི་རེད་བ། ང་ཚོ་སྤྱིར་བཏང་དེ་ནས་མི་ཁ་ཤས་འདི་ལྟ་བ་ཅིག་ག་དུས་ཡིན་ན་ཁོང་ཁྲོ་ཟ་བསྡད་པ་ནང་བཞིན་ཅིག་ལྷན་སྐྱེས་རེད་དེ། རྐྱེན་ཞེ་དྲག་འཕྲད་དགོས་མི་འདུག་དེ་ལ་དེ་ནས་ཁམས་པའི་གི་དཔེ་དེ་ལ་མེ་སྟག་གྲི་གཡུག་ལབ་ཀྱི་རེད། ཤིང་གི་མེ་སྤར་ཡོང་དུས་ཙང་ནས་མེ་དམར་པོ་ནང་ལ་ཕྱིན་དུས་ཁོང་ཁྲོ་ཟ་ནས་གྲི་གཡུག་གི་ད་དངོས་གནས་ཅང་གཏུབ་ཐུབ་མ་རེད་བ། དེ་མེ་ཚག་དེ་ཡང་འཕོས་ཡོང་དུས་ཙང་ནས་ཡིན་ན་ད་དེ་འདྲའི་གི་རླུང་ཚ་བོ་ཡོད་པའི་གི་རྟགས་མཚན་འདྲ་བོ་ཅིག་ལ་ཟེར་གྱི་རེད་བ། འོ་དེ་འདྲ་བོ་ཡིན་ན་ཁོ་ཅིག་རང་བཞིན་གྱི་ཞེ་སྡང་ཁོ་མངོན་གྱུར་བ་ཡོད་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཟེར་གྱི་རེད། རང་བཞིན་ལྷན་སྐྱེས་ཀྱི་དེ་ནས་གནས་ངན་ལེན་ཟེར་ནས་བཤད་འདུག་བ། འདི་ན་རང་བཞིན་གྱིས་ཏེ་ལྷན་སྐྱེས་ཀྱི་དེ་ནས་གནས་ངན་ལེན་རྒྱུད་ལ་ལྡན་བསྡད་པ། དེ་ནས་དེ་ནང་བཞིན་ལེ་ལོ་དང་། དེ་བཞིན་དུ་དེ་ནས་བག་མེད་པ་རྣམ་པ་གསུམ། ད་ལྟ་འདི་རང་བཞིན་ལྷན་སྐྱེས་ཀྱི་གནས་ངན་ལེན་དང་གཅིག་ལེ་ལོ་དང་གཉིས། བག་མེད་པ་དང་གསུམ། སྤྱིར་བཏང་ལེ་ལོ་དང་བག་མེད་ཟེར་དུས་ཙང་ནས་ད་བག་མེད་ཟེར་ཡ་དེ་ཡང་ཁོ་ལེ་ལོ་ལ་བརྟེན་ནས་བག་མེད་སྐྱེ་ཡོང་གི་རེད། ལེ་ལོ་ཟེར་ཡ་དེ་ང་ཚོ་ནམ་རྒྱུན་གསུམ་ཡོད་བ། སྤྱོད་འཇུག་ནང་ལ། སྒྱིད་ལུག་བདག་ཉིད་བརྙས་པའི་གི་ལེ་ལོ་ཟེར་ཡ་ད་ངས་གང་ཡང་འཇོན་གི་མ་རེད། ཆོས་སྒྲུབ་ན་ངས་ཤེས་གི་མི་འདུག་ངས་དཔེ་ཆ་ཤེས་གི་མི་འདུག་ཟེར་ཡ་འདྲ་བོ། ད་དེ་འདྲའི་དང་། དེ་ནས་དེ་ནང་བཞིན་ད་ལྟ་འདི་སྙོམས་ལས་འཛིན་པའི་ལེ་ལོ་ཟེར་ཡ་དེ་རེད་བ། སྙོམས་ལས་འཛིན་པའི་ལེ་ལོ་ད་ང་ཚོ་ཤུགས་ཆེ་ཤོས་འདྲ་བོ་ཅིག་རེད། སྙོམས་ལས་འཛིན་པའི་ལེ་ལོ་ཟེར་དུས་ད་ཅིག་གཉིད་ཁུག་ཡ་དང་ཟ་ཡ་དང་འཐུང་ཡ་དང་འཁྱམ་ཡ་ལ་དཔེ་ཅིག་སྤྲོ་སྣང་དོ་སྣང་ཤུགས་ཆེན་པོ་ཡོད་བསྡད་པ་དེ་ལ་སྙོམས་ལས་འཛིན་པའི་ལེ་ལོ་ཟེར་གི་རེད་བ། དེ་ནས་བྱ་བ་ངན་པ་ལ་ཞེན་པའི་ལེ་ལོ། ད་བྱ་བ་ངན་པ་ཟེར་དུས་ཙང་ན་དེའི་སྐབས་སུ་ད་འཇིག་རྟེན་གྱི་དེ་ནས་བྱ་བ་ཐམས་ཅད་ལ་བྱ་བ་ངན་པ་གསུང་གི་ཡོད་རེད་བ། ཚོང་དང་སོ་ནམ་ལ་སོགས་པ་ལྟ་བུ་དེ་ཚོ་རེད། ད་དེ་ཚོའི་གྲས་ལ་དེ་ནས་ཡང་ཅིག་ཞེན་ཐལ་ཁུར་སོང་ན་དེ་ཙམ་འགྲིག་ཡོད་མ། ད་ཡིན་ན་འཇིག་རྟེན་བྱ་བ་ཅིག་དེང་སང་མ་ཡོད་རང་ཡོད་འདྲ་བོ་ཅིག་རེད་བ། དེ་ཙམ་མ་བྱས་ན་མ་འགྲིག་པའི་བཟོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ལ་ཞེན་ཐལ་ཁུར་སོང་ན་ལེ་ལོ་ངོ་བོ་ཆགས་འགྲོ་གི་རེད་དེ། འོ་དེ་འདྲའི་གི་ལེ་ལོ་དང་། དེ་ནས་བག་མེད་པ་ཟེར་དུས་ཙང་ནས་སྤྱིར་བཏང་བག་ཡོད་པ་དང་བག་མེད་པ་ཟེར་ཡ་དེ་དྲན་ཤེས་མེད་པ་དེ་ལ་བག་མེད་ཟེར་གི་རེད། དྲན་ཤེས་ཡོད་པ་དེ་ལ་བག་ཡོད་ཟེར་གི་རེད། དྲན་ཤེས་ཟེར་དུས་ཙང་ནས་འདི་གསུངས་ཡོད་བ། སྤྱོད་འཇུག་ནང་ལ་ཕལ་ཆེར་མཁན་པོ་ཀུན་དཔལ་གྱི་འགྲེལ་བའི་ནང་ཡོད་ས་ཡོད། དྲན་པ་དེ་ཐག་པ་ལྟ་བུ་རེད། ཤེས་བཞིན་དེ་བྱ་ར་བ་མི་ལྟ་བུ་ཡིན་གསུངས་ཡོད་བ། དེ་ཟེར་དུས་ཙང་ནས་དེ་ནས་དྲན་པ་ཟེར་ཡ་དེ་ག་རེ་དགོས་ཟེར་ན་བླང་དོར་གྱི་གནས་མི་བརྗེད་པའི་གི་དྲན་པ་གསུངས་རེད་བ། བླང་བྱ་ག་རེ་ཡིན་པ། བྱེད་ཆོག་པ་ག་རེ་ཡིན་པ། བྱེད་མི་ཆོག་པ་ག་རེ་ཡིན་པ་དེ་ཅིག་ཡང་ནས་ཡང་དུ་དྲན་ཡུལ་ལ་ཡོད་བསྡད་པ་འདྲ་བོ་བྱས་ན་དེ་ལ་དེ་ནས་དྲན་པ་ཟེར་གི་རེད། ད་དེ་འདྲ་བོ་དེ་ནས་ཤེས་བཞིན་ཟེར་ཡོང་དུས་ཙང་ནས་བྱེད་ཆོག་ཡ་དང་མི་ཆོག་པ་དེ་ངས་དྲན་གྱི་ཡོད་ན་ཡང་དེ་འདྲ་བོ་དེ་ངས་ལག་ལེན་བྱེད་ཀྱི་འདུག་དང་མི་འདུག་སོ་སོས་བརྟག་དཔྱད་བྱེད་ཡ་དེ་ལ་ཤེས་བཞིན་ཟེར་གི་རེད། ཤེས་བཞིན་དེ་བྱ་ར་མི་ལྟ་བུ་ཡིན་ཟེར་གི་འདུག་བ། དཔེར་ན་ང་ཚོ་རྟ་ཅིག་ཤིང་སྡོང་ཅིག་ལ་བཏགས་བཞག་ཡོད་ན། ད་རྟ་དེ་ཤིང་སྡོང་ལ་བཏགས་ཡ་དེ་ཐག་པས་བཏགས་བཞག་ཡོད་རེད་བ། རེད་བ། ཐག་པ་དེ་དྲན་པ་རེད། ཤིང་སྡོང་དེ་ང་ཚོའི་དམིགས་པ་དེ་རེད། དགེ་བའི་དམིགས་པ་ལྟ་བུ་དེ། ད་བླང་དོར་དེ་རེད། དེ་ནས་རྟ་དེ་ང་རང་ཚོ་ནང་བཞིན་རེད། ད་ཕར་ཕྱོགས་དེ་ནས་མི་གཅིག་གིས་ད་རྟ་དེ་ལ་ཏོག་ཙམ་བཏགས་དགོས་རེད་བ། མ་གཏོགས་ཉི་མ་ཉིན་གང་ཐག་པར་བཏགས་བཞག་ཅིག་ཡང་ཐག་པའི་རྐང་པ་དང་རྟ་དེ་ཤི་འགྲོ་ན་གང་ཤེས། དེ་བྱེད་དུས་ཙང་ནས་དེ་ནས་ཤེས་བཞིན་མི་གིས་བརྟག་དཔྱད་བྱེད་དགོས། རྟ་དེ་ཅིག་བདེ་བོ་རེད་འདུག་ཐང་པོ་རེད་འདུག་རྩྭ་ཟ་གི་འདུག་བས་ཉལ་འདུག་བས་ག་རེ་བྱེད་ཀྱི་འདུག་དཀའ་ངལ་འདུག་མི་འདུག་བལྟ་དགོས་འདུག་བ། དེ་ནང་བཞིན་ཤེས་བཞིན་གྱིས་དེ་ནས་བརྟག་དཔྱད་བྱེད་དགོས་རེད་ཟེར་གི་རེད། ཤེས་བཞིན་དེ་བྱ་ར་བ་ནང་བཞིན་རེད། འོ་དེ་འདྲ་གསུངས་འདུག་ད་དེ་འདྲའི་ཡོད་སོང་བ་ཡིན་ན་བག་ཡོད་པ་ཟེར་གི་རེད། དེ་འདྲ་བོ་དྲན་ཤེས་དང་བག་ཡོད་མེད་པ་ཡིན། དྲན་ཤེས་མེད་པ་ཡིན་ན་དེ་ནི་བག་མེད་པ་གསུངས་པ་རེད། དེ་འདྲ་བོ་རྣམ་པ་གསུམ་གསུངས་རེད། རང་བཞིན་གྱི་གནས་ངན་ལེན། ལེ་ལོ། བག་མེད་དེ་གསུམ་དང་། དེ་ནས་སྲེད་དང་ལོངས་སྤྱོད་ཆགས་པ་དང་། སེམས་ནི་ཞུམ་པར་གྱུར་པ་དང་། བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་མི་བསྔོ་བར་སྲིད་པ་ལ་ཆགས་པ་དང་། དེ་བྱེད་དུས་ཙང་ནས་སྔོན་མ་དེ་ནས་འཇིག་རྟེན་གསུམ་མགོན་ཞལ་བཞུགས་ཀྱི་སྐབས་ལ་འཇིག་རྟེན་གསུམ་མགོན་ཚོགས་ཆོས་གནང་གདའ་བ། དེ་ནས་དཔེར་ན་འདིའི་སྐབས་སུ་བྱང་ཆུབ་ལ་མི་བསྔོ་བར་སྲིད་པ་ལ་ཆགས་པའི་སྒོ་ནས་བསྔོ་བ་གསུངས་འདུག་བ། སྤྱིར་བཏང་ང་ཚོ་བསྔོ་བ་ཟེར་ཡ་དེ་དཔེ་ནུས་པ་ཆེན་པོ་རེད། ག་འདྲས་བསྔོ་བ་ཡིན་ན་དེ་ནང་བཞིན་འགྲུབ་ཀྱི་ཡོད་རེད། གཏེར་རྙིང་ནང་ལ་གསུངས་རེད། བསྔོས་པས་དལ་འགྱུར། མ་བསྔོས་འཛད་པར་འགྱུར་གསུངས་འདུག་བ། བསྔོས་པ་ཡིན་ན་ཁྱོད་རང་བསྔོས་པ་ནང་བཞིན་འགྲུབ་ཀྱི་རེད་གསུངས་རེད། ལོག་པ་ཅིག་བསྔོས་པ་ཡིན་ན་འགྲུབ་ཀྱི་རེད། ཡག་པོ་ཅིག་བསྔོས་ན་འགྲིག་གི་རེད། འགྲུབ་ཀྱི་རེད་དེ། དེ་ཡིན་དུས་འཇིག་རྟེན་གསུམ་མགོན་ཚོགས་ཆོས་ནང་ག་གསུངས་སོང་ན། སྔོན་མ་དེ་ནས་ད་བོད་ཀྱི་ས་ཆ་གཅིག་ན་བླ་མ་གཅིག་གིས་དེ་ནས་ཆོས་འཁོར་བསྐོར་ནས་དེ་ནས་དཔེ་མི་མང་པོ་འཛོམས་ཡོད་རེད། དེ་ན་དེ་ནས་མི་གཅིག་གིས་ད་ཕྱུག་པོ་གཅིག་གིས་དེ་ནས་དཔེ་ཅིག་དགེ་འདུན་ལ་ཟས་གོས་གནས་མལ་ལ་སོགས་པའི་ཡོ་བྱད་ཕུན་སུམ་ཚོགས་པ་བསྟབས་ནས་བསྡད་ཡོད་རེད། དེ་བསྟབས་ནས་བསྡད་ཡོང་དུས་ཙང་ད་ཁོ་དགེ་བ་རྒྱ་ཆེན་པོ་བསགས་རེད། དེ་ནས་སྤང་གི་སྒང་ལ་རྟ་ཕོ་གཅིག་གིས་རྟ་མོ་གཅིག་ལ་སྦྱོར་བ་བྱས་པ་རེད། དེ་མཐོང་བ་རེད་ཟེར་མི་དེ་གིས། ཁོ་ཆགས་པ་ལངས་ཐག་ཆོད་ནས། དེ་ནས་ད་ངས་ད་ལན་གྱི་དགེ་འདུན་ལ་བསྙེན་བཀུར་བྱས་པའི་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་ང་ཕ་གི་རྟ་འདི་ནང་བཞིན་གྱི་གསེབ་ཡག་པོ་ཅིག་ལ་སྐྱེ་བར་ཤོག་ཟེར་ནས་ཁོས་སྨོན་ལམ་དེ་བརྒྱབ་བཞག་པ་རེད། དེ་བརྒྱབ་ཡོང་དུས་ཙང་ནས་ཁོ་དེ་ནས་སྐྱེ་བ་ཕྱི་མ་དེ་ལ་རྟ་གསེབ་ཅིག་ལ་དེ་ནས་སྐྱེ་བ་ལེན་སོང་བ་རེད། དེ་ནས་གསུངས་འདུག་ད་དོན་དག་དེ་གསུང་གི་ཡོད། འདི་ན་གསུངས་འདུག་འདི་བླ་ན་མེད་པའི་བྱང་ཆུབ་ཏུ་ཡོངས་སུ་མི་བསྔོ་བར་སྲིད་པ་ལ་ཆགས་པའི་དོན་དུ་བསྔོ་བ་དང་། ད་དཔེར་ན་དེ་ནང་བཞིན་བྱས་ནས་བསྔོ་བ་བྱེད་ཡ། སྲིད་པའི་གི་བདེ་བ་ལ་ཆགས་ཤིང་ཞེན་པའི་ཐོག་ནས་བསྔོ་བ་བྱེད་པ། དེ་སྒྲིབ་པ་གཅིག་རེད་གསུངས་རེད། དེ་ནས་ལོངས་སྤྱོད་ལ་ཆགས་ཤིང་ཞེན་པའི་ཐོག་ནས་བསྔོ་བ་བྱེད་ཡ། དགེ་བའི་གི་ལས་ལ་སེམས་ཀུན་ཏུ་ཞུམ་པར་གྱུར་པ། ད་དགེ་བ་སྒྲུབ་ཟེར་དུས་ཙང་ན་དེ་ནི་འདི་ང་ཚོ་གློག་གི་ད་ལྟ་ག་རེ་ཟེར་དགོས་རེད། ཕ་གི་སུ་ཝིཆ་ལབ་ཡ་དེ་ག་རེ་ཟེར་ཡོད་ན་དེ་མ། ད་རྦད་དེ་ཁོ་ན་བསད། གློག་གསོད་ཡག་གི་ཅ་ལག་རྦད་དེ་ཁོ་ན་བསད་བཞག་པ་ནང་བཞིན་བྱས་ནས་དགེ་ལས་ཅིག་ལས་ཡོང་དུས་ཙང་དེ་ནི་གཉིད་ཁུག་འགྲོ་ཡ་འདྲ་བོ་ཅིག་དང་དེ་ནི་དཔེ་ཉོབ་ཏོ་འགོ་ཚུགས་འོང་གི་རེད་ད། འོ་དེ་འདྲའི་ཆགས་སོང་བ་དེ་གཅིག་རེད། དགེ་བའི་ལས་ལ་སེམས་ནི་ཞུམ་པར་གྱུར་པ་དང་། དེ་ཡིན་དུས་དེ་ནི་འཇམ་མགོན་ཀོང་སྤྲུལ་གྱིས་དེ་ནི་བླ་མ་འཇམ་དཔལ་ནང་འདི་གསུངས་འདུག་བ། དེ་ནི། ཆོས་བཞིན་སྤྱོད་ཚེ་བྱིང་རྨུགས་གཉིད་དབང་ཤོར། ཆོས་མིན་སྤྱོད་ཚེ་དབང་པོ་གསལ་ཞིང་གྲུང་། ཆོས་ནང་བཞིན་ཅིག་བྱས་ཡོང་དུས་ཙང་དེ་ནི་ད་རྦད་དེ་ཁོ་འཐོམ་འགྲོ་གི་རེད། ད་ཆོས་བཞིན་སྤྱོད་ཚེ་བྱིང་བ་དང་རྨུགས་པའི་གི་དབང་དུ་ཤོར་འགྲོ་གི་ཡོད་རེད། ཆོས་མིན་སྤྱོད་ཡོང་དུས་དེ་ནི་དབང་པོ་གསལ་པོ་ཆགས་ཡོང་གི་ཡོད་རེད། ད་དཔེ་ཅིག་ཀྲོང་ཀྲོང་འགྲོ་གི་ཆགས་ནས་དེ་ནི་ད་ཕལ་ཆེར་ཆ་ཚང་ཅིག་ངས་མ་བྱས་ན་སུས་བྱེད་ཟེར་གི་ཟེར་བ་སྔོན་ཐོན་ཆགས་བསྡད་ཡོད་རེད་ཟེར་གི་ཡོད་རེད་ད། ཆུ་ཚོད་5་པའི་གི་ཏིང་ཏིང་གདོང་བ་དང་མཆོངས་ཚར་རེད་ཟེར་གི་ཡོད་རེད་ད། འོ་ཡ། འོ་དེ་འདྲའི་འདྲ་བོ་དེ་ལ་དེ་ནི་འདི་གསུངས་རེད། དགེ་བའི་ལས་ལ་སེམས་ནི་ཀུན་ཏུ་ཞུམ་པར་གྱུར་པ་དང་གསུམ། དེ་ནི་དེ་ནང་བཞིན་མ་དད་པ་དང་མ་མོས་དང་སྒྲ་ཇི་བཞིན་དུ་སྤྱོད་པ་དང་། ད་གང་ཟག་ལ་མ་དད་པ་དང་ཆོས་ལ་མ་མོས་པ་དང་དོན་ལ་སྒྲ་ཇི་བཞིན་དུ་སྤྱོད་པ་དང་། དོན་ལ་སྒྲ་ཇི་བཞིན་དུ་སྤྱོད་པ་ཟེར་དུས་ཙང་ནི་དོན་སྒྲ་ཇི་བཞིན་ཡོངས་སྤྱོད་པ་ཟེར་ཡ་འདི། ང་ཚོ་སངས་རྒྱས་ཀྱི་ཆོས་དེ་ལ་དགོངས་པ་དང་དགོངས་གཞི་ལ་སོགས་པ་གི་ནང་གསུངས་བཞག་པ་མང་པོ་ཡོད་རེད་བ། ཕ་དང་མ་ཡང་བསད་པར་བྱ་ཟེར་དུས་ཙང་ནི་དེ་སྒྲ་ཇི་བཞིན་སོང་ནས་ཕ་མ་བསད་བཞག་ཡ་ལ་སོགས་པ་ལྟ་བུ་གོ་བ་ཕྱིན་ཅི་ལོག་པ་ལེན་འགྲོ་ཡ། འོ་དེ་ཚོ་རེད། དེ་འདྲ་བ་རྣམ་པ་གསུམ་དང་། དེ་ནས་དེ་བཞིན་དུ་དམ་ཆོས་ཆེད་གཉེར་མི་འཛིན་དང་། དམ་པའི་གི་ཆོས་ལ་དངོས་གནས་ཅིག་དཔེ་རྩ་ཆེན་པོ་ཡིན་པ་ཅིག་དང་གལ་ཆེན་པོ་ཡིན་པ་ཅིག་མི་འཛིན་པ། ཆེད་དུ་ཆེར་མི་འཛིན་པ། ད་དུང་དཔེར་ན་ལོག་ལྟ་འདྲ་བོ་ཅིག་ད་ཆོ་མི་འདུག་དཔེར་ན་ཅིག་དབུ་མ་འཇུག་པ་དེ་ད་དཔེ་ཁྲག་འཐེན་འདྲ་ཅིག་འཁོར་འདུག་ཟེར་ཡ་འདྲ་བོ། མངོན་པ་མཛོད་ད་ཉན་ཐོས་ཀྱི་གྲུབ་མཐའ་རེད་ཟེར་ཡ་འདྲ་བོ། ཕར་ཕྱིན་མངོན་རྟོགས་རྒྱན་ད་སྟོང་པ་སྟོང་རྐྱང་རང་རེད་འདུག་ཟེར་ཡ་འདྲ་བོ། ད་དེ་ལས་དཔེ་ང་ཚོ་ད་ཅིག་ཡང་འཁོར་ལོ་ཐ་མའི་གི་མདོ་སྡེ་དེ་ཚོ་ཡག་ས་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་དབྱེ་ཞིབ་བྱེད་ཡ་ཅིག་ཡོད་རེད་བ། ད་དེ་ཚོ་རེད་གསུང་གི་ཡོད་རེད་དེ། དེ་དུས་དམ་པའི་ཆོས་ལ་ཆེད་ཆེར་མི་འཛིན་པ་དང་། ཆོས་ཐམས་ཅད་དེ་དེ་ནི་འཇིག་རྟེན་གསུམ་མགོན་གྱིས་གསུངས་པ་ནང་བཞིན་ཡིན་ན་ཆོས་ཕུང་བརྒྱད་ཁྲི་སངས་རྒྱས་སྒྲུབ་ལུགས་གཅིག་གསུངས་པ་རེད་བ། དེ་དུས་ཐམས་ཅད་གཅིག་པ་གཅིག་རྐྱང་ཡིན་པ་འཛིན་དགོས་རེད་དེ། སངས་རྒྱས་ཀྱིས་གསུངས་པའི་གི་ཆོས་མདོ་སྔགས་དེ་ཚོ་ལ་དབྱེ་ཞིབ་འདྲ་བོ་བྱས་ནས་ཁ་ཤས་བླང་བྱ་དང་ཁ་ཤས་དོར་བྱ་ཉིད་དུ་བཟུང་སོང་བ་ཡིན་ན་ཆོས་སྤོང་གི་ལས་བསགས་འགྲོ་གི་རེད་གསུངས་རེད། འོ་ད་དེ་འདྲས་བྱས་པ་ཡིན་ན་སྒྲིབ་པ་གཅིག་གསུངས་རེད། འོ་ཡ། དེ་ནས་ག་རེ་གསུངས་འདུག་རྙེད་པ་ལ་འདུ་བ་སྟེ། རྙེད་པ་ལ་རྙེད་ལ་འདུ་བ་སྟེ། གསུངས་དུས་ཙང་ནས། རྙེད་སོང་། འདི་དོ། རྙེད་ལ་འདུ་དང་སྙིང་རྗེ་མེད། ཐོས་པས་ཕོངས་དང་མྱོང་བ་དང་། ཏིང་འཛིན་སྦྱངས་པ་མ་བྱས་པའོ་ཟེར་དེ་རེད། ད་དགེ་འདུན་གྱི་དེ་ནས་ཅིག་དཀོར་འདྲ་བོ་ཅིག་དང་ཡང་ན་སྦྱིན་བདག་འདྲ་བོ་ཅིག་སླེབས་ཡོང་བ་ཡིན་ན་དེ་ནི་དཔེ་འདུ་ཡོང་ཡ། སྦྲང་མ་ཤ་ལ་འདུ་བ་ནང་བཞིན་བྱས་ནས་འདུ་ཡོང་ཡ། འོ་དེ་འདྲ་ཟེར་གི་རེད། རྙེད་པ་ལ་འདུ་ཞིང་འདུ་བ་སྟེ་རྙེད་པ་དང་བཀུར་སྟི་ལ་དེ་ནི་འདུ་བ་དང་། མཆོད་པ་ལ་ཆེད་ཆེར་འཛིན་པ་དང་། སེམས་ཅན་ལ་སྙིང་རྗེ་མེད་པ་དང་། ད་དེ་གསུངས་དུས་ཙང་ནས་མཆོད་པ་ལ་ཆེད་ཆེར་འཛིན་པ་ཟེར་ཡ་འདི་གི། གཙོ་བོ་དེ་ནི་དེ་དང་དེ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་མཆོད་པ་ཕུལ་ཡ་དེ་ཚོ་ལ་རྩ་ཆེན་པོ་འཛིན་པ་དེ་ཟེར་གི་མ་རེད། ད་ཡག་པོ་རེད་བ། དེ་མ་ཡིན་པ་མི་གཞན་དག་ལ་དཔེ་ལས་འཁྲབ་ནས་དེ་ནས་ཅིག་ཡ་རྒྱལ་པོ་དང་དཔོན་པོ་དེ་ཚོ་ལ་དེ་ནས་གདོང་པ་ལ་ཞག་རྩི་ཞུ་ཡ་ཅིག་རེད་བ། དེའི་གྲས་ལ་དེ་ནས་གཙོ་ཆེར་འཛིན་བསྡད་པ་དེ་ཟེར་གི་རེད་ད། སོ་སོ་དེ་ནས་ཅིག་ཐོབ་ཐང་རག་ཡ་ཆེད་དུ་དེ་ནས་དཔེ་ལས་འཁྲབ་ནས་ཡར་རྒྱུག་མར་རྒྱུག་ད་དེ་འདྲས་བྱེད་བསྡད་ཡ་དེ་ཚོ་གྲས་འདྲ་བོ་ཅིག་ཡིན་ན། དེ་ནི་ད་ལྟ་འདི་ཆེད་ཆེར་འཛིན་པ་ཟེར་ཡ་དེ་རེད་ད། འཛིན་པ་དང་། དེ་ནས་སེམས་ཅན་ལ་སྙིང་རྗེ་མེད་པ་རྣམ་པ་གསུམ། དེ། དེ་ནས་དེ་བཞིན་དུ་ཐོས་པས་ཕོངས་པ་དང་། ད་ཐོས་པས་ཕོངས་པ་ཟེར་ན་གཞུང་ལུགས་ལ་ཐོས་པ་གཏན་ནས་མེད་པ། ཐོས་པས་ཀྱི་དེ་ནི་དཔེ་ཕུང་པོ་དོན་བསྡད་པ་དེ་འདྲས། ཐོས་པས་ཕོངས་པ་ཟེར་དེ་ཟེར་གི་རེད། གཏན་ནས་ཐོས་པ་བྱེད་མ་མྱོང་བ། ཐོས་པ་གཏན་ནས་བྱེད་མ་ཐུབ་པ། ཐོས་པས་ཕོངས་པ། དེ་ནས་ཐོས་པ་ཉུང་བ་ཟེར་ན་ཏོག་ཙམ་བྱས་པ་ཡིན་ན་ཡང་ཅིག་གཞུང་གཅིག་ད་ང་ཕལ་ཆེར་མཁས་པ་ཡིན་བསམ་དེ་ནས་ཅིག་ཐོས་ཆུང་ང་རྒྱལ་ཆེ་བ་ཟེར་ཆགས་སོང་བ་ཡིན་ན་མ་འགྲིག་པ་རེད། ཐོས་པ་ཆུང་བ་དང་གཅིག་རེད་སྒྲིབ་པ། དེ་ནས་ཡང་ཐོས་པ་བྱས་ནས་དེའི་ཐོག་ལ་ཏིང་ངེ་འཛིན་གྱི་ཐོག་ནས་སྦྱང་དགོས་རེད་གསུངས་པ་དེ་འདྲའི་གི་ཏིང་འཛིན་སྦྱངས་པ་མ་བྱས་པ་ཟེར། འོ་ད་དེ་བར་དུ་དེ་ནས་བཅུ་ཚན། ད་30་ཐམ་བཅུ་ཚན་གསུམ་ཡོད་རེད། 30་ཐམ་པ། འོ་ད་དེ་འདྲ་བོ་དེ་ལ་དེ་ནས་ད་འདི་ཡང་སྒྲིབ་པ་རྣམ་པ་30་ཟེར་ནས་བཤད་པ་ཡིན་པ་རེད། འོ་ད་དེ་ཡན་ཆད་དེ་གི་སྒྲིབ་བྱེད་30་ཟེར་ཏེ་བཤད་པ་རེད། ཚང་སོང་། གསུམ་གསུམ་གསུམ་བྱས་པ་10་འདུག་བ། 29་ཚིག་མ་རེད། གསུམ་གསུམ་གསུམ་བྱས་པ་10་འདུག་བ་འདི་ན། གསུམ་གསུམ་བྱས་པ།